ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོཾ་ན་མོ་བྷ་ག་ཝ་ཏེ་བེ་ག་ཛེ་གུ་རུ་བཻ་ཌཱུརྱ་ཏྲ་ཝ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཧ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ། ཏདྱ་ཐཱ། ཨོཾ་བེ་ག་ཛེ་བེ་ག་ཛེ་མ་ཧཱ་བེ་ག་ཛེ་བེ་ག་ཛེ་ར་ཛཱ་ཡ་ས་མུ་ག་ཏེ་སྭཱ་ཧཱ། རྣམ་པ་ཚང་མ་ལ་གུས་པ་སྨན་པ་སྟག་ར་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་གུས་པའི་ཡུ་ཊུབ་ཅེ་ནལ་ལ་རྒྱབ་སྐྱོར་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ། རྣམ་པ་ཚོས་མཉམ་ཞུགས་མུ་མཐུད་ནས་གནང་རོགས་གནང་། ད་དེ་རིང་གུས་པ་འདི་བཅར་དགོས་ཡ་འདི། ད་རེས་ཉེ་ཆར་རྒྱ་གར་གྱི་ཨ་ནི་ནོ་ཇོད་སིང་སི་ཏུ་ཟེར་མཁན། ད་སྔས་མ་ཁིར་ཀེཊ་རྩེ་གི་ཡོད་རེད། ཨ་ནི་ཁོ་རང་བརྙན་འཕྲིན་ནང་ལོགས་ལ་ཆོབ་ལངས་མཁན་འདི་འདྲས་དང་། ཨ་ནི་རྒྱ་གར་གྱི་ཆབ་སྲིད་ནང་ལ་འཛུལ་བྱེད་མཁན་མི་ཅིག་ཡོད་རེད། ཁོ་རང་གི་སྐྱེ་དམན་ལ་ཨ་ནི་ནུ་མ་འབྲས་ནད་ཆགས་ནས་འདི་གི་སྐོར་ལ་ཁོ་རང་གིས་ད་ལྟ་གསར་འགོད་གསལ་བསྒྲགས་ཤིག་སྤེལ་ནས། ད་ལྟ་འདི་སྤྱི་ཚོགས་ནང་ལོགས་ལ་ད་ཅིག་ད་ཅིག་དེའི་སྒང་ལ་ཚ་ཚ་འུར་འུར་གྱིས་ཨ་ནི་བགྲོ་གླེང་བྱེད་བཞིན་པ་ཅིག་རེད། ཁོ་རང་གིས་བཤད་པ་ནང་བཞིན་ཅིག་ཡིན་པ་ཡིན་ན། ང་ཚོ་ཚང་མ་ལ་དགོས་ཡ་འདི་དགོས་ཀྱི་ཡོད་རེད། དགོས་རྒྱུ་པ་ལ་པི་གུ་ད་ར་ང་ཡིན་ནས་ཧ་ཅང་དགའ་པོ་བྱུང་། རེད་པ། ཡིན་ནས་དེ་འདྲའི་ཅིག་རེད་པས་ཟེར་ཡ་འདི་གཅིག་ཆགས་ཀྱི་ཡོད་རེད། འདི་སྒང་ལ་ང་བགྲོ་གླེང་ཅིག་བྱེད་ཀྱི་ཡིན། གཉིས་པ་འདི། ནམ་རྒྱུན་དུ་ངས་རྣམ་པ་ཚོ་ལ་ཨ་ནི་ཅིག་ཐད་གཏོང་གི་སྐབས་ལ་ཨ་ནི། བདུན་ཕྲག་གཅིག་ལ་ཚར་གཅིག་དགོང་དག་ཁ་ལག་མ་ཟས། རབ་ལ་བྱུང་ན་ཉི་མ་ཉིན་གང་ཁ་ལག་མ་ཟ་ཟེར། སྨྱུང་གནས་ལ་བསྡད་ཟེར་ཡ་རྒྱུ་མཚན་གཅིག་དེ་ཆགས་ཀྱི་ཡོད་རེད། ད་དེ་རིང་འདི་གཉིས་སྐོར་ལ་ངས་ཨ་ནི་ཕྲན་ཙམ་ཅིག་ཞུ་ཡ་ཡིན། དང་པོ་སྨྱུང་གནས་ཀྱི་སྐོར་དེ་ཞུ་ཡ་ཡིན། ཁ་ལག་བཀག་སོང་ན་དགེ་མཚན་ག་རེ་ཡོད་རེད། སྐྱོན་ག་རེ་ཡོད་རེད། རེད་པ། ཁ་ལག་བཀག་བདུན་ཕྲག་གཅིག་ནང་ལོགས་ནས་ཉི་མ་གཅིག་སྨྱུང་གནས་ལ་བསྡད་ཐུབ་པ་ཡིན་ན། ད་ཚང་མ་དགེ་མཚན་རེད། སྐྱོན་ཅིག་ཡོད་མ་རེད། རེད་པ། འོ་དེ་རེད། དགེ་མཚན་ཞེ་པོ་ཅིག་ཡོད་རེད། ད་ཉི་མ་ཉིན་གང་བསྡད་མ་ཐུབ་པ་ཡིན་ནའི། དགོང་དག་གི་ཁ་ལག་སྨྱུང་གནས་བསྡད་ཐུབ་པ་ཡིན་ནའི་ཞེ་པོ་ཅིག་ཁེ་ཕན་ཡོད་རེད། ད་འདི་ཕྱི་ལུགས་ཀྱི་ཨ་ནི་ཅིག་ཀམ་པུ་ཊར་དང་ཅིག་དངོས་པོ་གསུམ་པ་དེ་གིས་ང་ཚོའི་གཟུགས་པོའི་ནང་ལ་བརྟག་དཔྱད་བྱས་ནས། ཨ་ནི་འདི་འདྲའི་ཅིག་མི་གསོན་པོ་ལ་བརྟག་དཔྱད་བྱས་ནས་ཅིག་ཆ་ཚང་ཅིག་ཁོང་ཚོ་ལ་རག་གི་ཡོད་མེད་དེ་ཐེ་ཚོམ་རེད། ང་རང་ཚོ་ལ་ཅིག་གཞུང་ནང་ལ་གསུངས་བཞག་པའི་ཨ་ནི་བད་ཀན་མྱགས་བྱེད་དག་གིས་མྱགས་པར་བྱེད། རོ་མངར་ལྦུ་བ་ཅན་གྱུར་བད་ཀན་གྱིས། བར་དུ་མཁྲིས་པ་འཇུ་བྱེད་ཀྱིས་ཞུ་བའི། རྣམ་པར་ཚ་བའི་རོ་གྱུར་མཁྲིས་པ་གྱིས། ཐ་མ་མེ་མྱགས་རླུང་གི་བདག་ཉིད་ཅན། ཁ་བར་གྱུར་ཏེ་དེ་ཡི་རླུང་སྐྱེས་གྱུར་ཟེར་ཡག་གི་བརྒྱུད་རིམ་འདི་གི་སྒང་ནས་ཨ་ནི་ང་རང་ཚོ་བོད་ཀྱི་ཅིག་སྨན་གྱི་མཁན་པོ་གཡུ་ཐོག་ཡོན་ཏན་མགོན་པོ་ཡིན་ནའི་རེད། རྒྱ་གར་ཁོ་རང་ཚོ་ཚེ་ཡི་རིག་བྱེད་ཡིན་པ་ཡིན་ནའི་ལ་སོགས་པ་སྲོལ་རྒྱུན་གྱི་སྨན་གྱི་ཨ་ནི་ཅིག་མཛད་པ་པོ་ཁོང་རང་ཚོ་གི་གང་ལྟར་ཅིག་རྟོགས་པ་མཐོ་པོ་ཅིག་གི་སྒང་ནས་ཨ་ནི་འདི་ལ་མངོན་ཤེས་ཟེར་ནའི་རེད། ཨ་ནི་འདི་འདྲའི་གི་སྒང་ནས་ཨ་ནི་གཏན་ལ་ཕབ་པའི་རིག་གཞུང་རྩ་ཆེན་པོ་ཞེ་པོ་ཅིག་ཆགས། ལོ་2000 3000་གི་ལོ་རྒྱུས་ཡོད་མཁན་ཅིག་རེད། ཚན་རིག་གི་ད་ལྟ་འཕྲོད་བསྟེན་འདི་ལོ་1000་གི་ལོ་རྒྱུས་ཡོད་མེད་ཐེ་ཚོམ་རེད། འོ་འདི་ང་ཚོ་གི་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་པ། ད་འོ་ན་སྨྱུང་གནས་ལ་བསྡད་སོང་ན་དགེ་མཚན་ག་རེ་ཡོད་རེད། སྨྱུང་གནས་ལ་བསྡད་སོང་ན། ཉི་མ་གཅིག་སྨྱུང་གནས་ལ་བསྡད་སོང་ན་ང་ཚོའི་གཟུགས་པོའི་ནང་ལོགས་ལ་ཡོད་མཁན་གྱི་ན་ཚ་དེ་འདྲའི་ལ་ང་ཚོ་གི་འདི་ནས་མར་ཁ་ལག་བླུག་གི་ཡོད་རེད་པ། ཁ་ལག་འདིའི་ནང་ལོགས་ལ་ན་ཚ་དེ་ཚོ་ལ་དགོས་ཡག་ཨོག་སི་ཇན་ཟེར་ཡག་ཡོད་རེད། མངར་མོའི་ཆ་ཅིག་བད་ཀན་གྱི་རང་བཞིན་ཅིག་འདི་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། འདི་སླེབས་ཀྱི་ཡོད་དུས་ན་ཚ་འདི་གྱད་ལ་མ་གྱད་ལ་གསོས་སྤྲད་ཚར། ང་ཚོས་མ་སོང་ནས་ཕག་པ་མ་སོང་ནས་ཕག་པ་དོམ་གསོས་བརྒྱབ་རེད། ད་བདུན་ཕྲག་གཅིག་གི་ནང་ལོགས་ནས་ཉི་མ་གཅིག་ཁ་ལག་མ་ཟས་པ་ན་དེའི་ན་ཚ་འདི་གྱད་ལ་ཁ་ལག་དེ་རག་གི་མ་རེད། བཅུད་དེ། དེ་མ་རག་སོང་ནས་ཨེ་ནི་ན་ཚ་གི་སེལ་ཟེར་བ་ད་ཨིན་ཇི་ཡིན་ན་བེག་ཊི་རི་ཡའམ་ད་བྷའི་རས་ལབ་པ་འོ་འདི་རང་བཞིན་གྱིས་ཁོ་རང་ཉམས་འགྲོ་གི་རེད། ཨེ་ནི་འོ་ན་ང་ཚོའི་གཟུགས་པོའི་ནང་ལ་བཅུད་དགོས་མ་བཅུད་དེ་ཕོ་བ་རང་གི་ཕོ་བ་མཆིན་པ་མཆེར་པ་སྙིང་མཁལ་མ་ཁོ་རང་སོ་སོ་རང་རང་གི་ནུས་པ་ལ་དཔག་པའི་ནུས་པ་རེ་རེ་བཏོན་ཡོང་གི་རེད། འདི་བཏོན་ནས་ང་ཚོ་ལ་དཀའ་ངལ་མེད་པ་བཟོས་ཡོང་གི་རེད། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། དཔེར་ན་ང་ཚོ་ཟས་བཅད་ངོ་རྒོལ་ལ་བསྡད་པའི་སྐབས་ལ་ལམ་སང་མི་ཤི་གི་མི་འདུག་བདུན་ཕྲག་ཆུ་བཏུང་བསྡད་པ་ན་ཉི་མ་20 30 40་བསྡད་ཐུབ་ཀྱི་འདུག་འོ་འདི་གི་ཨེ་ནི་ག་རེ་ལབ་སྟོན་གྱི་ཡོད་རེད་ལབ་པ་ཡིན་ན། ང་རང་ཚོ་གི་གཟུགས་པོའི་ནང་ལོགས་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་ཨེ་ནི་ཁ་ལག་ཉི་མ་གཅིག་ཁ་ལག་མ་ཟས་པ་ཡིན་ན་གཟུགས་པོ་ལ་ཕན་པའི་ལས་ཀ་མ་གཏོགས་གནོད་པའི་ལས་ཀ་རྩ་བ་རང་ནས་བྱེད་ཀྱི་མ་རེད་ཟེར་སྟོན་གྱི་ཡོད་རེད། དེ་འདྲ་སོང་ཙང་སྨྱུང་གནས་ལ་བསྡད་ཟེར་ཡ་དེ་ཕྱོགས་ནས་ཆོས་ཕྱོགས་ཀྱི་སྐད་ཆ་ཡིན་གྱི་རེད་དེ། འདི་ངས་བལྟས་པ་ན་ཆོས་ཕྱོགས་ཀྱི་སྐད་ཆ་མ་རེད། འདི་ཚང་མ་ཨེ་ནི་འཕྲོད་བསྟེན་དང་འབྲེལ་བའི་སྐད་ཆ་རེད། སྔས་མ་གི་མི་དེ་ཚོ་འཕྲོད་བསྟེན་ཟེར་ནས་བཤད་སོང་ན་རྨོངས་དད་ཞེ་པོ་ཤུགས་ཆེན་པོ་རེད། རྒྱལ་ཁབ་ག་པར་ཡིན་ན་རྨོངས་དད་རེད། དེ་སོང་ཙང་འཇུག་གི་ཡོད་མ་རེད། འཇུག་གི་མེད་པ་སོང་ཙང་ཨ་ནི་སྨྱུང་གནས་ཕར་ཆོས་ནང་བླུགས་བཞག་པ་རེད། འོ་འདི་གཅིག་གནད་འགག་ཆེ། སི་ཏུ་དཱ་སི་གི་སྐད་ཆ་བཤད་བརྒྱུད་རིམ་ནང་ལོགས་ལ་དགོང་དག་ཉི་མ་རྒས་པ་ནས་ཞོགས་ཀས་ཆུ་ཚོད་10་པ་བར་དུ་ཁ་ལག་སྤྲད་ཀྱི་མེད་ཟེར་ཡ་དེ་གི་སྨྱུང་གནས་ལ་བསྡད་ཀྱི་ཡོད་ཟེར་གི་རེད། དེ་ཤེས་མ་བྱུང་བ་རེད། རེད་པ། འོ་དེ་གཅིག་རེད། ད་འོ་ན་ཁོ་གིས་བཤད་པའི་ཨེ་ནི་ཅིག་ ལིམ་བུ་དང་དེ་འདྲའི་གི་ཅིག་རིན་ཚོ་བཏུང་ནི་ཇ་དེ་ཚོ་བཏུང་ནི་ཨ་ནི་ཁོའི་སྐྱེ་དམན་གྱི་ནུ་མ་གི་བྲེ་སི་གི་འབྲས་ནད་དེ་གཙང་མ་ཆགས་སོང་ཟེར་ཡ་དེ་ཡོངས་གྲགས་དེ་ཇི་ཙམ་བདེན་པ་ཡིན་མིན། ད་འདི་ནང་ལ་ཁོ་གི་སྐད་ཆ་ཁག་ཅིག་སྦས་བཞག་ཡོད་རེད། ག་རེ་སྦས་ཡོད་རེད་ལབ་པ་ཡིན་ན། ཁོ་རང་གི་སྐྱེ་དམན་ལ་ཕྱི་ལུགས་ཀྱི་ཀེན་སར་སྨན་ཁང་ལ་འབྲས་ནད་སྨན་ཁང་ལ་ཀི་མོ་ཐེ་ར་པི་བཏང་ཡོད་རེད། ཀི་མོ་ཐེ་ར་པི་བཏང་ནས་ཁོ་རང་གི་སྐྱེ་དམན་གྱི་མགོ་གི་སྐྲ་ཚང་མ་བུད་ཡོད་རེད། ཀི་མོ་ཐེ་ར་པི་བཏང་ཡོད་རེད། སྨན་བཅོས་བྱས་ཡོད། ཆ་ཚང་བྱས་ཡོད། སྨན་བཅོས་དང་ཨ་ནི་ཀི་མོ་ཐེ་ར་པི་བཏང་གིན་བཏང་གིན་ཞོར་ལ་ཨ་ནི་ཁོང་ཚོ་གིས་ད་སྲོལ་རྒྱུན་གྱི་ཨ་ཡུར་ཝེ་དིག་གི་ཟས་སྤྱོད་སྲོལ་རྒྱུན་གྱི་ཟས་སྤྱོད་སློབ་སྟོན་བྱེད་སྟངས་འདི་བྱས་ནས་ཨ་ནི་ང་རང་ཚོ་ལ་ལག་པ་གཉིས་ཀྱི་སྒྲོག་པ་ཟེར། འདི་ནམ་རྒྱུན་དུ་ང་རང་ཚོ་དོན་གྱི་བདག་པོ་རྒྱལ་བ་སྐུ་ཕྲེང་14་པ་མཆོག་གིས་གསུངས་བསྡད་ཡོད་རེད་པ། ཨ་ནི་ཕྱི་ལུགས་དང་བོད་ལུགས་ཟུང་འབྲེལ་བྱེད་ཤོག་གསུང་ཡག་རྒྱུ་མཚན་དེ་འདི་རེད། མཁྱེན་གྱི་ཡོད་རེད། ཐམས་ཅད་མཁྱེན་པ་ཟེར་དེ་འདྲས་རེད། ད་ང་ཚོ་གིས་ད་ལྟ་བར་དུ་རྗེས་ལུས་བྱས་བསྡད་རེད། ང་ཚོ་ལ་གོ་སྐབས་ཡག་པོ་ཞེ་པོ་ཅིག་ཡོད་རེད། རྒྱ་གར་དང་ང་ཚོ་ལ་གོ་སྐབས་ཡག་ཤོས་རེད། ཕྱི་ལུགས་དང་གནའ་དེང་གཉིས་ཟུང་འབྲེལ་བྱེད་ཡག་ལ་གོ་སྐབས་ཡག་ཤོས་དེ་ང་ཚོ་དང་རྒྱ་གར་ལ་ཡོད་རེད། དེ་ང་ཚོས་བྱེད་མ་བྱེད་དེ་ང་ཚོའི་ལག་པ་ལ་རེད། ད་ང་ཚོས་མ་བྱས་པ་བསྡད་བསྡད་ཀྱི་རེད། འོ་འདི་སོང་ཙང་ད་སི་ཏུ་གིས་ལབ་པའི་སྐད་ཆ་དེ་གི་དོན་དག་ངོ་མ་གང་ཡིན་ག་རེ་གོ་གི་འདུག་ལབ་པ་ཡིན་ན། གནའ་དེང་དེང་དུས་ཀྱི་སྨན་དང་སྲོལ་རྒྱུན་གྱི་སྨན་གཉིས་ཟུང་དུ་འབྲེལ་བ་ཡིན་ན། ཀེན་སར་རིམ་པ་བཞི་པ་མོ་ག་ལྔ་པ་ཡིན་ནའི་ནི་དྲག་ཐུབ་ཀྱི་འདུག་ཟེར་ཡག་གི་སྐད་ཆ་དེ་རྡོག་རྡོག་ཁོ་རང་དེ་ཤུགས་ལ་གོ་ཡོང་གི་འདུག་དེ་གཅིག་རེད། ཨ་ནི་འོ་ན་ཁོ་གིས་འབྲས་ནད་ལ་ངའི་སྐྱེ་དམན་ལ་ཨ་ནི་འདི་འདྲས་ཟེར་ད་ཀི་མོ་བཏང་ཡིན་སྨན་སྤྲད་ཡིན་རྩ་བ་རང་ལབ་གི་མི་འདུག་འདི་ཡང་ཁོ་རང་ཚོ་ཁོ་རང་གི་ཅིག་ཟས་སྤྱོད་ཀྱི་སྤང་བླང་འདི་ཞེ་པོ་ཅིག་ཡག་པོ་ཡིན་པའི་ཨ་ནི་ཅིག་ཁྱབ་བསྒྲགས་ཡོང་ཡག་ཆེད་དུ་ཁོ་རང་ནམ་རྒྱུན་འདི་འདྲས་ལ་དགའ་པོ་རེད། འོ་འདི་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཕྱི་ལུགས་ཀྱི་སྨན་པ་ཚོ་གིས་ག་རེ་ལབ་ཀྱི་ཡོད་རེད། ཁོ་ལ་སྐྱེ་དམན་ལ་ཀི་མོ་བཏང་རེད། འདི་འདྲས་བྱས་པ་རེད། ཨ་ནི་འདི་ཁོ་རང་ཚོ་གིས་བྱེད་ཕྱོགས་འདི་གཅིག་པོ་གི་མ་རེད། མཉམ་དུ་རེད། འདི་གཉིས་གཉིས་ཀྱིས་གཅིག་གིས་གཅིག་ལ་སཔོ་ཊིང་བྱས་ནས་རེད་ཟེར་འདི་བརྒྱ་ཆ་100་ནས་100་བདེན་པ་རེད། དེ་རེད། དེ་འདྲ་སོང་ཙང་ང་རང་ཚོ་བོད་པ་ཚོ་གི་ཧོལ་རྒྱུག་ནང་ལ་མ་འགྲོ་བ་བྱས་ནས་ཡང་ཁག་ཅིག་འདྲོག་ཐེབས་ནས་འདི་བྱས་ནས་འདི་འདྲའི་བྱ་བ་བྱས་ན་མགོ་ལ་རྨ་ཆད་བཟོ་ཡ་ཉེན་ཁ་ཡོད་རེད། རེད་པ། ད་ལྟ་ཁོ་གིས་བཤད་བཞག་རྒྱུ་དེ་ཉིན་ལྟར་རེ་ཅིག་བཏུང་རྒྱུ་ཡོད་མ་རེད། བཏུང་ཡིན་ན་བདུན་ཕྲག་གཅིག་ལ་ཐེངས་མ་གཉིས་གསུམ་བཏུང་ན་འགྲིག་གི་རེད། ཁྱེད་རང་ལ་ཕན་གྱི་རེད། གལ་ཆེ་ཤོས་དེ་འདི་ནང་ལོགས་ནས་ང་ཚོ་གི་ལེགས་ཆ་ལེན་དགོས་ཡ་ཡག་ཤོས་དེ་ག་རེ་ཟེར་ན། དགོང་དག་ཉི་མ་མ་རྒས་གོང་ནས་ཉི་མ་མདའ་ལ་ཞོན་ཚར་ནས་ཁ་ལག་མ་ཟ་ཟེར་ཡ་དེ་ལེགས་ཆ་རེད། ཞོགས་ཀས་ཆུ་ཚོད་10་པ་བར་དུ་ཁ་ལག་མ་ཟ་ཟེར་ཡ་དེ་ད་ལེགས་ཆ་རེད། འདི་རྡོག་རྡོག་གཙོ་ག་རེ་འདུག་ག་ཟེར་ན། སྨྱུང་གནས་ལ་བསྡད་ཟེར་གྱི་ཡོད་རེད། འོ་འདི་དགོང་དག་ཁ་ལག་མ་ཟས་པ་ཡག་པོ་བྱས་ནས་བསྡད་པ་ཡིན་ན། དངོས་གནས་ཁོ་རང་དཔེ་མི་སྲིད་པ་ཡག་པོ་ཕན་གྱི་རེད། ལེགས་ཆ་གཉིས་པ་དེ་ཨ་ནི་ཁོ་གིས་ཁ་ལག་གང་བྱུང་མང་བྱུང་ཟ་ཡ་འབྱོར་བ་དེ་ཚོ་ཆ་ཚང་བཀག་ཡིན་ཟེར་གྱི་འདུག་འདི་ལེགས་ཆ་གཉིས་པ་དེ་རེད། འོ་འདི་ཡག་པོ་འཛམ་བུ་གླིང་གི་མི་གིས་གཅིག་བྱེད་ཐུབ་པ་ཡིན་ན་ད་ལྟ་དེང་དུས་ཀྱི་རྫས་འདྲ་མི་འདྲ་བཟོས་ཏེ་ཁ་ལག་དེ་གྱད་ཚང་མ་ལ་སྒོ་ལྕགས་བརྒྱབ་ཚར། འཛམ་བུ་གླིང་གི་ཚོང་གྱོང་ཆེན་པོ་རག་གི་རེད། འོ་འདི་རེད། ད་ལྟ་ཁོ་ཚོ་གི་མི་རེ་ཟུང་ཅིག་གི་བཟོ་གྲྭ་བདག་པོ་དཔལ་འབྱོར་ཡོད་མཁན་རེ་ཟུང་ཅིག་གི་འདྲ་མི་འདྲ་བཟོས་ནས་ང་ཚོ་ཚང་མ་ལ་ན་ཚ་བཟོ་གི་ཡོད་རེད་ད། འོ་འདི་སྒོ་ལྕགས་རྒྱག་མ་རྒྱག་ནི་ང་ཚོའི་ལག་པ་རེད། སི་ཏུ་གི་འདིའི་ནང་ལོགས་ལ་ལེགས་ཆ་ལེན་ཡག་ཡང་ཡོད་རེད། དོ་སྣང་བྱེད་དགོས་ཡག་ཡང་ཡོད་རེད། གཟབ་གཟབ་བྱེད་དགོས་ཡག་ཡང་ཡོད་རེད། ད་ངས་རྡོག་རྡོག་ག་རེ་བཤད་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། སྨྱུང་གནས་ལ་བསྡད་དགོས་ཡ་དེ་ཧང་སང་ཡག་གི་གལ་ཆེན་པོ་རེད། རབ་ལ་བྱུང་ན་བདུན་ཕྲག་གཅིག་ལ་ཚར་གཅིག་བསྡད། དེ་མ་བྱུང་ན་དགོང་དག་ཁ་ལག་བདུན་ཕྲག་གཅིག་ལ་ཚར་མ་གཉིས་དགོང་དག་ཁ་ལག་མ་ཟས་པ་བསྡད་དང་དཔེ་མི་སྲིད་པའི་ཕན་པོ་ཡོད་རེད། ཡང་གཅིན་སྙི་ན་ཚ་ཡོད་མཁན་ཚོ་གིས་གཟབ་གཟབ་བྱེད་དགོས་རེད། གཞན་སེམས་ཁྲལ་ཁོ་རང་ཡོད་མ་རེད། རེད་པ། འོ་དེ་གཅིག་བྱས། ཨ་ནི་དེང་དུས་དང་གནའ་རབས་ཀྱི་སྨན་ཟུང་དུ་འབྲེལ་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ངས་འདི་ནས་མཐོང་གི་འདུག་དེ་འདྲ་སོང་ཙང་ང་རང་ཚོ་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། སྒེར་པ་ཁག་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་ཕྱི་ལུགས་ཀྱི་སྨན་པ་ང་རང་ཚོ་གི་སྨན་པ་ནང་ལོགས་ལ་མང་པོ་ཡོད་རེད། ཁྱེད་རང་ཚོ་ཡིན་ནའི་རེད། བོད་པའི་སྨན་པ་མཉམ་དུ་ལག་འབྲེལ་གནང་དང་། ང་ཚོ་བོད་པའི་སྨན་པས་ཕྱི་ལུགས་ལ་ལག་འབྲེལ་ག་དུས་ནས་བྱེད་དགོས་རེད་ད། ཕྱི་ལུགས་ཀྱིས་ཕར་འཐེན་གྱི་ཡོད་རེད། འོ་འདི་མ་གནང་བྱས་ཨ་ནི་སྤྱི་པ་ལ་བསམ་བློ་བཏང་། འགྲོ་བ་ནད་པ་ལ་བསམ་བློ་བཏང་ནས་ཨ་ནི་ཁྱེད་རང་ཚོ་ང་ཚོ་ལ་ལག་པ་ཅིག་སྦྲེལ་ག་ཕེབས་དང་། ང་ཚོ་གིས་འཛམ་བུ་གླིང་སྒང་ལ་བྱས་རྗེས་ཆེན་པོ་ཅིག་བཟོ་ཐུབ་ཀྱི་རེད། ད་འདི་ད་ལྟ་ང་ཚོ་ལ་གོ་སྐབས་འདི་ཡོད་རེད། འོ་འདི་ངས་གལ་ཆེ་ཤོས་དེ་འདི་མཐོང་གི་འདུག་དེ་འདྲ་སོང་ཙང་ཨ་ནི་ང་རང་གི་མཐོང་སྟངས་འདི་དེ་འདྲའི་ཅིག་ཡིན། ཨ་ནི་རྣམ་པ་ཚོ་གི་ཡང་མཐོང་སྟངས་ག་འདྲའི་ཡིན་ཧ་གོ་མ་སོང་རེད་བ། འོ་འདི་ངས་རྣམ་པ་ཚོ་ལ་དེ་རིང་འདི་ནས་མར་མཉམ་སྤྱོད་ཞུ་སྙིང་འདོད་སོང་། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས། མཐའ་མ་འདི་ལ་ད་རེས་ཀྱི་ཨ་ནི་ནོ་ཇུད་སིང་སི་ཏུ་ཁོ་རང་གི་ཨ་ནི་གསར་འགོད་གསལ་བསྒྲགས་འདི་གི་གོ་ཡག་དེ་ག་རེ་འདུག་ང་ཚོས་བློ་སྐྱེད་ལེན་དགོས་ཡག་དེ་ལྷག་པར་དུ་ང་ཚོ་བོད་པ་ཚོ་གི་ཁོ་རང་གི་སྐད་ཆ་དེ་གི་རྒྱབ་ལྗོངས་ལ་སྲོལ་རྒྱུན་གྱི་སྨན་དང་དེང་དུས་ཀྱི་སྨན་གཉིས་ཟུང་དུ་འབྲེལ་བ་ཡིན་པ་ཡིན་ན། ཨ་ནི་ཅིག་འཛམ་བུ་གླིང་གི་ མི་ཚང་མ་གིས་ཞེད་དགོས་ས། དངངས་སྐྲག་བྱེད་དགོས་ས། འཇིགས་སྐྲག་བྱེད་དགོས་ས། འགྲོ་སོང་མང་པོ་བཏང་དགོས་ས། འབྲས་ནད་ཀེན་སར་སི་ཊེཇ་བཞི་པ་ཡིན་པ་ཡིན་ནའི་སྨན་བཅོས་སིང་དྲག་བྱེད་ཐུབ་ཀྱི་འདུག་དེ་འདྲ་སོང་ཙང་ཁྱེད་རང་ཚོ་ན་ཚ་ག་འདྲ་ཡིན་པ་ཡིན་ནའི་ཨེ་ནི་དེང་དུས་ཀྱི་སྨན་དང་སྲོལ་རྒྱུན་གྱི་སྨན་ཟུང་དུ་འབྲེལ་ནས་སྨན་བཅོས་བྱས་པ་ཡིན་ན་ཁྱེད་རང་ཚོ་ལ་ཁེ་ཕན་ཅིག་དང་ཨེ་ནི་ཅིག་སོ་སོའི་ཅིག་ལུས་ན་ཚ་སིང་དྲག་འགྲོ་ཡ་ལ་གོ་སྐབས་ཆེན་པོ་ཞེ་པོ་ཅིག་འདུག་ཟེར་ཡ་འདི་ད་རྡོག་རྡོག་གི་གོ་རྒྱུ་དེ་འདི་རེད། འོ་འདི་རྣམ་པ་ཚོ་གི་ཨེ་ནི་གཉིད་ལས་སད་དགོས་ཀྱི་ཡོད། ལྷག་པར་དུ་ང་རང་ཚོ་བོད་པ་ལྟ་བུ་ཡིན་པ་ཡིན་ན་ཨེ་ནི་ཁ་ཅིག་དཔེ་དེང་དུས་སྨན་ཕར་མཆོང་འགྲོ་གི་འདུག་མ་བྱས་པ་བྱས་མཉམ་དུ་ཟུང་འབྲེལ་གྱི་སྨན་བཅོས་བྱེད་ད། སོ་སོའི་རིག་གཞུང་འདི་ལ་སྨན་བཅོས་དོ་སྣང་བྱས། དེང་དུས་འདི་ལ་དོ་སྣང་བྱས་པ་ཡིན་ན་ཁེ་ཕན་མང་པོ་ཡོད་རེད། སོ་སོ་ལ་ཁེ་ཕན། རིག་གཞུང་ལ་ཁེ་ཕན། མི་རིགས་ལ་ཁེ་ཕན། སྤྱི་ཚོགས་ལ་ཁེ་ཕན། ཚང་མ་སོ་སོའི་འགྲོ་སོང་ཆུང་བ། འོ་དེ་འདྲ་རེད། འདི་ཐུགས་ལ་བཞག་ན།